མི་ནེ་སོ་ཊ། ཨ་ལེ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 ། ཨ་ནི་ད་ལྟ་ཚེ་རིང་སྐལ་བཟང་། ནེ་དར་ལན། ནེ་དར་ལན། ནེ་དར་ལན་ད་ལྟ་དེ་དགེ་བ་འཛོམས་པོ་ཕལ་ཆེར་ཕར་འགྲོ་ཡོད་བསམ་དེ་རིང་། ཁྱོད་རང་ཚོ་སང་ཉིན་གནངས་ཉིན་དེ་བ་རག་གི་ཡོད་ཀྱི་རེད། ཡ་ཡ། ད་ཁྱོད་རང་ཚོ། ཨའི་པེཌ་རེད། ཡ་ཡ་ཡ། ད་འགྲིག་ཤག་ད་ལྟ་དེ་ཁྱོད་རང་ཚོ་གི་སློབ་ཚན་ལྔ་པ་དེ་ཁ་ཕྱེ་ཡ། སློབ་ཚན་ལྔ་པ། སློབ་ཚན་ལྔ་པ་ནང་ལོགས་ཁྱོད་རང་ཚོས་འདི་ལྟ་དང་། སློབ་ཚན་ལྔ་པ་བྱས་དེའི་ནང་ལོགས་ནས་གོང་གི་པར་རིས་ལ་བལྟས་ནས་མཐུན་སྦྱོར་གྱིས་ཟེར་ཞིག་མཐོང་སོང་བས། ཨོ་འདུག་བ། ད་དེའི་སྒང་ལ་ཁྱོད་རང་། ཨོ་ཡ། སློབ་དེབ་ནང་ལོགས་ལ་དེའི་སྒང་ད་ག་རང་གཟིགས་ཡ། དེ་ཚོ་ནང་ལོགས་ལ་ཨ་ནི་རྡོ་ལུང་ཟེར་དང་གཡུ། མེ། ལོ་མ། དུང་། རྡོ་སོགས། ཚ་ལུ་མ། གསེར་ཟེར་མིང་འདུག་པས། འདུག་རྒན་ལགས། ད་ག་ནང་བཞིན་གྱི་ཁྱོད་རང་ཚོ་ཡག་པོ་གཟིགས་ཡ། འདི་ཚོ་མཉམ་དུ་ལ་ཁོང་ཚོས་རི་མོ་བྲིས་བཞག་མི་འདུག་པས། འདུག་བ། རི་མོ་བྲིས་ཀྱི་རི་མོ་འདི་གི་ག་རེ་ལབ་རེད། རྡོ་ལུང་ཟེར་དེ་ཚེར་མ་རེད། ཚེར་གཅིག་མིང་རེད། ཚེར་དེ་བྲིས། ཚེར་དེ་གི་མདོག་དེ་ག་རེ་ཡིན་མིན་སྟོན་བཞག་འདུག་བ། ད་ནང་བཞིན་གྱི་གཡུ་ཡིན་པ་ཡིན་ན་གཡུ་བྲིས་ཡོད་རེད། གཡུ་ཁོ་རང་གི་རི་མོ་བྲིས་ཀྱི་མདོག་ག་རེ་ཡོད་མེད་དེ་ད་རང་དེ་ནང་སྟོན་ཡོད་རེད། པར་ནང་འདུག་པས། འདུག་ཁྱོད་ཚོ་མཐོང་གི་འདུག་བ། འདུག་ཨོ་ད་འདྲ་ཞིག་འོ། དེ་འདྲའི་རྩ་ཡ་རེད། ད་ཡག་པོ་དཔེ་བྱུང་སོང་། ད་འདི་ཟེར་ད་ངེད་ཀྱིས་ད་ལྟ་འདི་མཐུན་སྦྱོར་བྱས་ཚར་རེད། དཔེར་ན་རྡོ་ལུང་ཟེར་གྱི་འདུག་རྡོ་ལུང་ཟེར་དེ་ཚེར་གཅིག་གི་མིང་རེད་ད། དེའི་གི་མདོག་དེ་ག་རེ་རེད། འདི་མུ་མེན་རེད། གོ་སོང་བས། ངས་འདིར་མ་རྟགས་རྒྱག་བཤད་དོ། མུ་མེན་བྱས་ཨ། ད་གཡུ་ལབ་པའི་སྐབས་ལ་གཡུ་གི་མདོག་དེ་སྔོན་པོ་རེད། སྔོན་པོ། ངས་རྟགས་རྒྱག་བཤད་དོ་བ་དེ། དེ་ནས་མེ། མེ་ཡོད་རོ། མེ་གི་མདོག་དེ་ནམ་རྒྱུན་ང་ཚོ་འཇིག་རྟེན་གྱི་ཡོངས་གྲགས་ཟེར་བ་མ་རེད། སྐད་ཆ་བཤད་སྟངས་བྱས་ན་དམར་པོ་རེད། དམར་པོ། འོ་དེ། མེ་དེ་དམར་པོ་རྟགས་འཐེན་འདུག་བ་དེ། དེ་ནས་དེའི་རྗེས་ལ་ལོ་མ་དེ། སྐད་དེ་དཀར་རུ་བྱས་དང་སུ་རེད་ཤག་རྒྱ་ལོ་སྐད་དེ་དཀར་འོང་ད་འདྲ་སོང་། དེ་ནས་ལོ་མ་དེ་ལྗང་ཁུ་རེད། འདི་རེད་བ། ད་ནང་བཞིན་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཚོན་མདོག་ནམ་རྒྱུན་བདམས་པའི་སྐབས་ལ་མང་པོ་ཞིག་གིས་ལྗང་ཁུ་དེ་དཔེ་དགའ་བོ་བྱེད་ཀྱི་རེད། ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ནམ་རྒྱུན་ཚོན་མདོག་ནང་ལོགས་ནས་ལ་ལྗང་ཁུ་ལ་ཞེ་པོ་ཞིག་ཐུགས་མཉེས་པོ་གནང་གི་ཟེར་ལབ་འདུག་རྒྱལ་བ་རིན་པོ་ཆེ། དེ་འདྲ་སོང་ཙང་ང་ཚོ་ཡང་མང་པོ་ཞིག་གིས་ལྗང་ཁུ་དེ་དགའ་འདྲ་བོ་བྱེད་ཀྱི་འདུག་དེ་རེད། ད་དུང་ཟེར་ལབ་པའི་སྐབས་ལ་དཀར་པོ་དཀར་པོ། དུང་གི་མདོག་དེ་དཀར་པོ་རེད་བ། མ་རེད། ནམ་རྒྱུན་ང་ཚོ་གི་དུང་དཀར་ཟེར་ལབ་ཀྱི་འདུག་དུང་དཀར། འོ་དེ་རེད། ད་རྡོ་སོལ་ལབ་ན་ཚོན་མདོག་ནག་པོ་རེད། ཁ་དོག་ནག་པོ་ཆགས་ཏེ། དཔེར་ན་ང་ཚོ་གི་ཨིན་ཇི་ནང་ལ་ཀོལ་ཟེར་ལབ་པའི་སྐབས་ལ་ཀོལ་དེ་མདོག་ནག་པོ་རེད་བ་ཡ། མ་རེད་པས། ད་ནང་བཞིན་ང་ཚོ་གི་ཤིང་སྡོང་འདྲ་བོ་ཞིག་ཡིན་པ་ན་མེ་ལ་བསྲེགས་བཞག་པ་ཡིན་ན་དེ་གི་མེ་ལ་ཚིག་རྒྱུ་ཤུལ་དེ་ནག་པོ་ལྷག་ཡོད་དེ་ཚོ་ལ་སོལ་བ་ཟེར་ལབ་དགོས་རེད། དེ་ཚོ་རིགས་གཅིག་པ་རེད། ནག་པོ་རེད། ད་ཚ་ལུ་མ་དེ་ག་རེ་རེད་ཟེར་ཞུ་བ་ཡིན་ན་ལི་ཝང་རེད། ལི་ཝང་། ཚ་ལུ་མ་གི་མདོག་ཅིག་རེད། དེ་ལ་ལི་ཝང་ཟེར། འོ་ཡ། འདི་ནི་ད་ག་རེ་འདུག་གསེར། གསེར་གྱི་མདོག་དེ་སེར་པོ་རེད་ཞེས་ཟེར་བ་དེ། འོ་ཡ། ད་ཁྱོད་རང་ཚོ་ཐུགས་ལ་བཞག་དགོས་པ་ཅིག་ག་རེ་ཡོད་རེད་ཟེར་ལབ་ན། གསེར་དང་དངུལ་ཟེར་ལབ་པའི་གི་རིན་པོ་ཆེ་སྐད་བཤད་པའི་སྐབས་ལ་ག་བོ་ས་འགྲོ་མ་གསེར་རེད་ཟེར་དེ་ལ་ག་སྔོན་འཇུག་ཡོད་རེད་ནས་འདུག་བ། ཨ་ནི་དཀར་པོ་དམར་པོ་སེར་པོ་ཟེར་ལབ་པའི་སྐབས་ལ་ག་སྔོན་འཇུག་ཡོད་མ་རེད་འདི། ག་སྔོན་འཇུག་མེད་ཙང་སེར་པོ་ཟེར་ལབ་ཀྱི་རེད་མ་གཏོགས་སེར་པོ་ཟེར་ལབ་ཀྱི་མི་འདུག་བ། འོ་དེ་ཐུགས་ལ་བཞག་སེར་པོ་ལབ་པའི་སྐབས་ལ་ག་སྔོན་འཇུག་ཡོད་མ་རེད་ད། གསེར་དངུལ་ནི་ཟེར་རིན་པོ་ཆེ་གི་མིང་ལབ་པའི་སྐབས་ལ་ག་བོ་ས་ནི་པ་གསེར་རེད་ཟེར་ཡོད་རེད། ག་སྔོན་འཇུག་ཡོད་རེད། གོ་གི་འདུག་བ། གོ་གི་འདུག་ད་འདི་མཐུན་སྦྱོར་བྱེད་ཟེར་ལབ་ན་match the following ཟེར་བ་དབྱིན་ཇི་ནང་ལོགས་ལ། འདི་བྱེད་ཤེས་ས་རེད་བ། ཧ་གོ་སོང་བས། ཨ་ཡ། ད་དེ་ཅི་དེ་ཡིན་ད། ད་འདི་ག་རེ་བྱས་རེད་ཟེར་ལབ་པ་ཡིན་ན། ད་འདིའི་ཕྱོགས་ལ་ཅ་ལག་གི་དངོས་པོ་གི་མིང་སྤྲད་བཞག་ཡོད་རེད། འདིའི་ཕྱོགས་ལ་ཅ་ལག་གི་དངོས་པོ་འདི་གི་ཚོན་མདོག་དངོས་གནས་དེ་དང་དངོས་གནས་མ་ཡིན་པ་གཉིས་གཉིས་སྤྲད་བཞག་ཡོད་རེད་དེ་ནང་ལོགས་ལ། ད་འདིའི་ནང་གི་ཁྱོད་རང་གི་གདམ་ཁ་རྒྱག་ཡོད་རེད། ཧ་གོ་སོང་ཨ། གདམ་ཁ་རྒྱག་ཡོད་རེད་ད། ད་ང་ཚོ་ག་འདྲ་ཟེར་བྱས་ཡིན་སྐར་མ་གཅིག་ཞུ་ཨ། འདི་ནས་མ་ངས་རེ་རེ་བྱས་ནས་བཏང་གི་ཡིན་ད། ང་ཚོ་འདི་ནས་མེ་ཏོག་བང་རིམ་བྱས་ནས་བཏང་། དང་པོ་དེ་ཚེ་རིང་སྐལ་བཟང་རེད་དོ། ཚེ་རིང་སྐལ་བཟང་ཡིན་ད། ལ། ཚེ་ ཚེ་རིང་སྐལ་བཟང་། འདི་སྦྱོར་ཀློག་ཅིག་ཀློག་དང་། དོ་སུལ། མེ་ཐོག་ནི། མ་ལྡེམ་བུ་མེ། ཧ་གི་གུ་མི། མའོ་ད་ན་རོ་དོ་ག་དོག་ན་གི་གུ་ནི། ར་ལྡེམ་བུ་རེ། ས་ལྡེམ་བུ་སེ་ར་སེར། པ་ན་རོ་པོ། དོ་མ་ར་མར། པ་ན་རོ་པོ། ད་ཁྱོད་རང་གིས་འདི་གཉིས་ནང་གང་གི་བདམས་ས་རེད། དམར་པོ། ཨོ། མེ་གི་མདོག་ནི་དམར་པོ་རེད་སོང་། འགྲིག་འགྲིག་སོང་འགྲིག་སོང་། དུས་ཆེ་ཡག་པོ་དཔེ་ལབ་སོང་། འདི་ནི་བསྟན་འཛིན་དབང་མོ། བསྟན་འཛིན་དབང་མོ་གོ་གི་འདུག་བ། བསྟན་འཛིན་དབང་མོ་ཡིན་ད། བསྟན་འཛིན་དབང་མོ་འདི་སྦྱོར་ཀློག་ཅིག་རྒྱབ་ད། ལ་ན་རོ་ལོ་མ། ཧ་གི་གུ་ཧི། མའོ་ད་ན་རོ་དོ་ག་དོག་ན་གི་གུ་ནི། ར་འགྲེང་བུ་རེ་ད་རེད། ད་འོ་ཀ་ར་དཀར། པ་ན་རོ་པོ། ལ་ར་ད་ལྗ་ང་ལྗང་། ཁ་ཞབས་ཀྱུ་ཁུ། ལྗང་ཁུ། ད་འདི་བར་སྟོང་དེ་ག་རེ་བཀང་འོང་ཟེར། འདི་གཉིས་ག་རེ་བདམས་པ་ཡིན། ལྗང་ཁུ། ཨོ། ལོ་མའི་མདོག་ནི་ལྗང་ཁུ་རེད། ཨོ། འགྲིག་སོང་འགྲིག་སོང་། དེ་ནས་དེའི་རྗེས་ལ་བསྟན་འཛིན་ཆོས་ལྡན་ཡིན་ད། བསྟན་འཛིན་ཆོས་ལྡན་ལགས། བསྟན་འཛིན་ཆོས་ལྡན་གསུམ་པ་དེ་ཡིན་ད། སྦྱོར་ཀློག་ཅིག་ཀློག་དང་། ག་འོག་ས་འགྲེང་བུ་སེ་ར་གསེར། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། མའོ་ད་ན་རོ་དོ་ག་དོག་ན་གི་གུ་ནི། ར་འགྲེང་བུ་རེ་ད་རེད། ས་ང་བཏགས་སྔ་ན་རོ་སྔོ་ན་སྔོན། པ་ན་རོ་པོ། ས་འགྲེང་བུ་སེ་ར་སེར། པ་ན་རོ་པོ། གསེར་གྱི་མདོག་ནི་ཨ་ནི་སྔོན་པོ་རེད། ག་རེ་རེད། སེར་པོ། ཨོ་ཡ། གསེར་གྱི་མདོག་ནི་སེར་པོ་རེད། ཨོ་འགྲིག་སོང་འགྲིག་སོང་། དུས་ཆེ། ཨ་ནི་ད་དེའི་རྗེས་ལ་སྐལ་བཟང་ཆོས་སྒྲོན་རེད་འདུག་སྐལ་བཟང་ཆོས་སྒྲོན་གྱི་བཞི་པ་དེ་ཀློག་ཨ། སྦྱོར་ཀློག་ཅིག་ཀློག་དང་། ག་འོག་ཡ་ཞབས་ཀྱུ་གུ། ཡ་གི་གུ་ཡི། མའོ་ད་ན་རོ་དོ་ན་དོ་ག་དོག་ན་གི་གུ་ནི། ཨ་ནི། ཡོ་ཡི་དོ་ནི། སྔོན་པོ། པ་ན་རོ་པོ། ས་ང་བཏགས་ཨོ་ན་པོ་ན། ཡོ་ཡི་དོ་ནི། ས་ང་བཏགས་སྔ་ན་རོ་སྔོ་ན་སྔོན། པ་ན་རོ་པོ། སྔོན་པོ། ད་ག་རེ་རེད། གཡུ་ཡི་མདོག་ནི་ག་རེ་རེད། ནག་པོ་རེད། སྔོན་པོ་རེད། གཡུ་ཟེར་གྱི་འདུག་ཨ། སྐལ་བཟང་ཆོས་སྒྲོན་གོ་གི་འདུག་ཨ། གཡུ་གི་མདོག་དེ་སྔོན་པོ་རེད་ཤག་ནག་པོ་རེད་ཤག་ཁྱོད་རང་འདི་ལྟ་ན་འགྲིག་རེད། སློབ་དེབ་ད་གིན་སྒང་ལ་པར་ཞིག་མི་འདུག་བས། དེ་ནང་གཡུ་དེ་མདོག་ག་འདྲས་འདུག་ཁྱོད་རང་ཅིག་ལྟ་བྱེད་དང་། སློབ་དེབ་ནང་ལོགས་ལ། སྔོན་མོ་ནག་པོ། གཡུ་ག་བ་འདུག་འདི་གཡུ་འདི་དང་འདི་དང་དེ་ཁྱོད་རང་ང་སྟོན་གི་འདུག་ཨ། ཡ་ཅག་ད། ཨོ་འདི་སྔོན་པོ་རེད། སྔོན་པོ། ཤེས་སོང་བས། ཤེས་སོང་བས། ཨོ་སྔོན་པོ་རེད། ཨོ། ཏག་ཏག་སྟོན་སོང་། ཁྱོད་ལག་པ་སློབ་དེབ་འདུག་ཨ། ཨོ། གཡུ་ཡི་མདོག་ནི་སྔོན་པོ་ཡིན་ཟེར་ལབ། གོ་སོང་བ། གོ་སོང་བས། སྔོན་པོ་ཟེར་ན་དབྱིན་ཇི་ནང་བུ་ལུ་ཟེར་གི་རེད་བ། འོ་དེ་རེད། གཡུ་ཡི་མདོག་ནི་སྔོན་པོ་རེད། འགྲིག་སོང་འགྲིག་སོང་། ཡག་པོ་དཔེ་ལབ་སོང་། ད་དེ་རྗེས་ལ་དབང་རྒྱལ་ལགས་རེད་ད། དབང་རྒྱལ་ལགས། དབང་རྒྱལ་ལྔ་པ་དེ་ཡིན་ད། སྦྱོར་ཀློག་ཅིག་ཀློག་དང་། ད་ཞབས་ཀྱུ་དུ་ང་དུང་། ག་གི་གུ་གི། མའོ་ད་ན་རོ་དོ་ག་དོག་ན་གི་གུ་ནི། དོག་དོག་ཀ་ར་དཀར། པ་ན་རོ་པོ། ར་འགྲེང་བུ་རེ་ད་རེད། དུང་གི་མདོག་ནི་དཀར་པོ་རེད། ཨོ། ད་འགྲིག་སོང་། ནམ་རྒྱུན་ང་ཚོ་གི་དུང་དུང་ལབ་གི་རེད། ད་ག་ནང་བཞིན་འདི་འདྲའི་བེད་སྤྱོད་བཏང་གི་རེད། དུང་དཀར་ཟེར་གོ་མྱོང་བས། དུང་དཀར། ཨོ་དུང་དཀར་ཟེར་ལབ་གི་རེད། དེ་ལ་ཡ། གོ་མྱོང་བ། དུང་ཅེས་ནི་དུང་དཀར་ཟེར། འདི་གི་དུང་གི་མདོག་དེ་དཀར་པོ་ཡིན་ཙང་ནི་དུང་དཀར་ཟེར་ལབ་རེད། ཨོ་དེ་རེད། ད་ཁྱེད་རང་ཚོ་གི་སློབ་ཚན་ནང་ལ་ད་སྒང་ལ་པར་ནང་བལྟས་པ་ཡིན་ན་དུང་ཅེས་དེའི་གི་མདོག་དེ་དཀར་པོ་ཡིན་དེ་རེད། ཨོ་དེ་དུང་དཀར་ཟེར་འདི་ལབ་རེད། ཨོ་དེ་བྱས། ད་དགའ་མ་བྱེད་ཞུ་བ། དེའི་རྗེས་ལ་ནི་བློ་གསལ་ལགས་རེད་ད། བློ་གསལ་ལགས། བློ་གསལ་ལགས་དྲུག་པ་དེ་སྦྱོར་ཀློག་ཅིག་ཀློག་དང་། ར་ད་བཏགས་རྡ་ན་རོ་རྡོ། ས་ན་རོ་སོ་ལ་སོལ། ག་ཡ་བཏགས་གྱ་གི་གུ་གྱི། མའོ་ད་ན་རོ་དོ་ག་དོག། ན་གི་གུ་ནི། ན་ག་ནག། པ་ན་རོ་པོ། ར་འགྲེང་བུ་རེ་ད་རེད། རྡོ་སོལ་གྱི་མདོག་ནི་ནག་པོ་རེད། ཡག་པོ་དཔེ་ལོབས། ད་ཁྱོད་ཚོ་ཚང་མ་ཡག་པོ་དཔེ་ལོབས། ད་ད་ལྟ་བར་དུ། ད་འདིའི་རྗེས་ལ་ནི་བློ་གསལ་གྱི་རྗེས་ལ་སུ་རེད་འདུག་ཞུས་པ་ཡིན་ན། བསོད་ནམས་ཆོས་སྒྲོན་རེད་འདུག་ཨ། ཡ་བསོད་ནམས་ཆོས་སྒྲོན་ཡིན་ད། བསོད་ནམས་ཆོས་སྒྲོན་གོ་གི་འདུག་ཨ། གོ་གི་འདུག། བསོད་ནམས་ཆོས་སྒྲོན་བདུན་པ་འདི་ཀློག་ཤོག་ད། ཚ་རུ་མའི་མདོག་ནི་རེད། ལ། ཚ་ལུ་མའི་མདོག་ནི་རེད། ཨ་ནི་ཚ་ལུ་མའི་མདོག་དེ་ནག་པོ་རེད། ལི་ཝང་རེད། ག་རེ་རེད་ལབ་སོང་། ལི་ཝང་རེད། ལི་ཝང་རེད་བ། ཚ་ལུ་མའི་མདོག་ནི་ལི་ཝང་རེད་ཟེར། ཁྱོད་རང་འདི་སྦྱོར་ཀློག་ཅིག་ཅིག་ཀློག་དང་། ཚ། ལ་ཞབས་ཀྱུ་ལུ། མ། འ་གི་གུ་འི། མའོ་ད་ན་རོ་དོ་ག་དོག། ན་གི་གུ་ནི། ར་འགྲེང་བུ་རེ་ད་རེད། ན་ག་ནག། པ་ན་རོ་པོ། ལ་གི་གུ་ལི། བ་ང་བང་། ལི་ཝང་། ཨོ་འགྲིག་སོང་འགྲིག་སོང་། ཡ་ཡ་ཡ། ཡག་པོ་དཔེ་ལོབས་སོང་། འདི་ནས་ད་ནོར་འཛིན་ལ་རེད་དོ། བསྟན་འཛིན་ནོར་འཛིན། ཡ་ནོར་འཛིན་ལ་དགུ་པ་དེ་བརྒྱད་པ་དེ་ཀློག་དང་། སྦྱོར་ཀློག་ཅིག་ཅིག་ཀློག། ཐ་ན་རོ་ཐོ། ལ་ཞབས་ཀྱུ་ལུ། མ་ལུམ། ག་ད་བྱ་གི་གུ་གྱི། མའོ་ད་ན་རོ་དོ་ག་དོག། ན་གི་གུ་ནི། ར་ང་ར་ད་རེད། ད་འོ་ཀ་ར་དཀར། པ་ན་རོ་མེ་ན་མེད། སྐད་ཡག་པོ་ཞིག་གོ་མ་སོང་། འདི་ག་འདྲ་སེ་ཀློག་ཡིན་པ། མ་ཞབས་ཀྱུ་མུ། མ་འགྲེང་བུ་མེ་ན་མེད། ད་འདི་བར་སྟོང་བཀང་བའི་སྐབས་ལ་ག་རེ་བྲིས་དགོས་རེད། འདི་ནོ། དཀར་པོ། རྡོ་ལུང་གི་མདོག་ནི་དཀར་པོ་རེད་བ། རེད་པས། མུ་མེན། ཨོ་མུ་མེན་རེད། ཨོ་མུ་མེན། མུ་མེན་ཟེར་ན་ཨིན་ཇི་ནང་པར་པལ་ཟེར་དེ་རེད་བ། ཨོ་མུ་མེན་རེད། རྡོ་ལུང་ཟེར་ན་ད་ལྟ་ཚལ་གཅིག་གི་མིང་གཅིག་དེའི་མདོག་དེ་མུ་མེན་ཆགས་དེ་རེད། ཨོ་དེ་རེད། ཡ་ཡ། ད་ཡག་པོ་དཔེ་ལོབས་སོང་ཚང་མས། ད་འདིའི་རྗེས་ལ་བསྟན་འཛིན་བྱང་ཆུབ་ལྷག་སོང་། བསྟན་འཛིན་བྱང་ཆུབ་ཀྱིས་འདི་ཀློག་ཤོག་ད། ཡ་དྲུག་པ་དེ་ཡིན་ད། དྲུག་པ་དེ་ཀློག་འགྲིག་རེད། སྦྱོར་ཀློག་ཅན་གཅིག་ཀློག་ཨ། ར་ད་བཏགས་རྡ་ན་རོ་རྡོ། ས་ན་རོ་སོ་ལ་སོལ། ག་ཡ་བཏགས་གྱ་གི་གུ་གྱི། མ་ད་ན་རོ་དོ་ག་དོག། ན་གི་གུ་ནི། ར་འགྲེང་བུ་རེ་ད་རེད། ས་འགྲེང་བུ་སོ་ལ་སོལ། པ་ན་རོ་པོ། ན་ག་ནག། པ་ན་རོ་པོ། རྡོ་སོལ་གྱི་མདོག་ནི་ནག་པོ་རེད། འགྲིག་སོང་འགྲིག་སོང་། ཡག་པོ་དཔེ་ལོབས་སོང་། ད་ད་ལྟ་འདི་དགུ་ལ་ལྷག་སོང་བས། ཆ་ཚང་ཀློག་ཚར་སོང་བ། ཀློག་མེད་མཁན་མེད་བ། ཡ་ཡ། ད་ཆ་ཚང་ཀློག་ཚར་ཟེར་འགྲིག་ཤག། ད་ནི་ད་ག་རེ་བྱེད་ཟེར་ལབ་ན། དེ་རིང་ང་ཚོ་གི་སློབ་ཚན་སྦྱང་ཡས་འདི་ནང་ལ་གཞུང་ཚན་གཉིས་ཡོད་རེད། གཅིག་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ཚོན་མདོག་ངོ་སྤྲོད་བྱས་ཏེ་ཆགས་སོང་བ། ངོ་སྤྲོད་བྱས་སོང་བ། དེ་མུ་མེན་ཟེར་དེ་འདི་རེད་ད། ཨོ་དེ་རེད། དེ་ནི་ལི་ཝང་ཟེར་དེ་ཚ་ལུ་མའི་གི། ཨོ། མ་ཞབས་ཀྱུ་མུ། མ་འགྲེང་བུ་མེ་ན་མེན། མུ་མེན་ཟེར། ལ་གི་གུ་ལི། བ་ང་བང་། ལི་ཝང་ཟེར་དེ་རེད། ལི་ཝང་ཟེར་ན་མདོར་བསྡུས་ནས་ཞུས་པ་ཡིན་ན་ཚ་ལུ་མ་གི་མདོག་དེ་རེད། ཚ་ལུ་མ་ཟེར་ན་ཨིན་ཇི་ནང་ཨོ་རེན་ཇི་ཟེར་གི་རེད་བ། དེ་གི་མདོག་དེ་རེད། ད་དེའི་རྗེས་ལ་ང་ཚོ་ག་རེ་བྱེད་དགོས་རེད་ཟེར་ལབ་པ་ན། འདི་ནང་ལོགས་ལ་ཅ་དངོས་ཅ་ལག་གི་མིང་ལབ་པ་རེད། དེའི་དེ་ཚོ་གི་མདོག་དེ་འདིའི་ཕྱོགས་ལ་བྲིས་བྱས། ཨ་ནི་འདི་གཉིས་ཕན་ཚུན་མཐུན་སྦྱོར་བྱེད་པར་བྱེད་པ་དེ་རེད། དེའི་རྗེས་ཀྱི་མཐའ་མ་དེ་ག་རེ་ཟེར་ལབ་ན། ཅ་དངོས་ཀྱི་དངོས་པོ་དེ་གི་མིང་དེ་བྲིས་བྱས། དེའི་གི་མདོག་དེ་དང་ཡང་དེ་མདོག་མ་ཡིན་མཁན་གྱི་ད་ཁ་དོག་ཟེར་དགོས་པ་དེ་འདྲའི་གཉིས་གཉིས་དེ་ལ་བཀོད་བྱས། དེ་ནང་ལ་ནས་འགྲིག་པ་དང་འདང་ཡས་བྱེད་རེད་བ། འོ་དེ་བྱེད་རེད། ད་མཐའ་མ་དེ་ག་རེ་ཡིན་ཟེར་ལབ་ན། ཁྱོད་རང་ཚོ་གི་ནང་ལས་རེད་ད། བདུན་ཕྲག་གཅིག་གི་ནང་ལས། ད་འདི་ལས་སླ་པོ་དཔེ་རེད། ཁྱོད་རང་ཚོ་དཀའ་ལས་ཅི་ཡང་ཡོད་མ་རེད་ད། ལས་སླ་པོ་དཔེ་རེད། ངེད་ཀྱི་ནང་ལས་སྤྲད་པའི་སྐབས་ལ་མང་པོ་ཞེ་པོ་ཞིག་སྤྲད་ཀྱི་མེད། ཁྱོད་རང་ཚོ་དེ་ལ་ནང་ལ་བསྡད་པའི་སྐབས་ལ་ཡང་སློབ་ཚན་གཞན་པ་དེ་ནས་སྦྱང་དགོས། དེ་ནས་ཏན་ཏན་ཡོད་ཀྱི་རེད། ལྷག་པར་དུ་ད་ལྟ་ནང་ལས་ང་ཚོ་སློབ་ཚན་ཁྲིད་ཡས་དེ་གཟའ་མཇུག་རེད་བ། གཟའ་མཇུག་དབྱིན་ཇི་ནང་ལ་ཝི་ཀེན་ཟེར་གྱི་མ་རེད་པས། ཁྱོད་རང་ཚོ་ལྷོད་ལྷོད་བསྡད་པའི་དུས་ཚོད་དེ་རེད་བ། འདི་ནས་བཟུང་ཙང་ནང་ལས་ཉུང་ཉུང་ཞིག་བསྐུར་གྱི་ཡོད། ཁྱོད་རང་ཚོ་བོད་ཡིག་སྦྱང་ཡས་ཡོད་རྒྱུ་ཅིག་གུང་སེང་བོ་ཏོག་ཙམ་བཏང་ཡས་རྒྱུ་གཉིས་ཀ་འདྲ་བོ་ཅིག་བྱེད་ཐུབ་ན་ཡག་པོ་འདུག་བ། དེ་རེད། ད་འདི་ནང་ག་རེ་བྱེད་ཡས་ཟེར་ལབ་པ་ཡིན་ན། ངས་འདི་ལ་ཚོན་མདོག་མ་འདྲ་བ་ངས་དྲུག་སྤྲད་བཞག་ཡོད་རེད། བྲིས་བཞག་ཡོད་རེད། དེ་ཚོ་དག་ཆ་དེ་ནོར་བསྡད་ཡོད་རེད་ད། ཁྱེད་རང་ཚོས་ཀྱིས་ག་རེ་བྱས་རེད་ཟེར་ན། དང་པོ་འདི་ཚོ་གི་དག་ཆ་དེ་ནོར་བཅོས་བྱས་རེད། ཤེས་སོང་བ། དག་ཆ་ནོར་བཅོས་བྱས་ཚར་བའི་རྗེས་ལ་འདི་ཚོ་རེ་རེ་ལ་ཚིག་གྲུབ་གང་སེན་ཊེན་སི་ཟེར་བ་དེ་འདྲའི་གི་སྟབས་བདེ་བོ་རེ་རེ་རེ་བཟོ་ཡ་རེད། ཤེས་སོང་བ། ད་དཔེ་མཚོན་འདྲ་བོ་ཡིན་པ་ན་འདི་ག་བ་ལ་ནོར་ཤག་མུ་མེན་ཟེར་དེ། འདི་ནང་ནོར་འཁྲུལ་ག་བ་ལ་འདུག་བ་འདི། ར་ཐོད་པ་འདུག་ར། ར་ཐོད་པ་འདུག་རྗེས་འཇུག་ར་དེ་ཐོད་པ་འདུག་བ། ཨོ་ད་ར་ཡག་པོ་དཔེ་ལབ་སོང་། དཔེར་ན་ང་ཚོ་གི་བཞི་པ་དེ་ཡིན་པ་ན་འདི་ནང་ག་རེ་ནོར་ཤག་ས་ཐོད་པ་འདུག་ས་ཐོད་པ་འདུག་ལྗང་ཁུ། ཨོ། ལྗང་ཁུ་ཟེར་ལབ་པའི་སྐབས་ཀྱི་ས་དེ་འདི་ནང་ག་རེ་རེད། ཡང་འཇུག་ཟེར་ལབ་རེད། ཡང་འཇུག་ས་དེ་ཐོད་པ་འདུག་བ། ཤེས་སོང་བས། ཡང་འཇུག་ཟེར་ལབ་རེད་ད། ད་ནང་བཞིན་གྱི་ད་གིན་འདི་ལ་ཡིན་པ་ཡིན་ན་མུར་མེན་ཟེར་ལབ་པའི་སྐབས་ལ། འདི་རྗེས་འཇུག་ལབ་རེད། རྗེས་འཇུག་ར་ཐོད་པ་འདུག་ཟེར་ལབ་རེད་བ། འོ་ཡ། ད་དཔེར་ན་ང་ཚོ་གི་ལི་ཝང་ཟེར་ལབ་པ་ཡིན་ན། འདི་ག་རེ་ནོར་ཤག་རྗེས་འཇུག་ས་ཐོད་པ་འདུག་ས་ཐོད་པ་འདུག་འདི་ས་དེ་ག་རེ་རེད། རྗེས་འཇུག་སྔོན་འཇུག་མིང་གཞི་ག་རེ་རེད། རྗེས་འཇུག་རྗེས་འཇུག་ས་ཐོད་པ་འདུག་ཨོ། རྗེས་འཇུག་ས་ཐོད་པ་འདུག་འོ་ད་རང་རེད། ད་དཔེར་ན་ང་ཚོ་ནག་པོ་ཟེར་དེ་གི་དག་ཆ་ག་རེ་རེད། ས་ཡང་འཇུག་དེ་ཐོད་པ་འདུག་ས་ཡང་འཇུག་དེ་ཡོད་འདུག་བ། པ་ན་རོ་པོ། ཨོ་ཡ། ཡག་པོ་དཔེ་ལབ། ཨ་ནི་དཀར་པོ། ད་འཇུག་དེ་མི་འདུག་ཨོ་ད་འདི་ལ་ད་སྔོན་འཇུག་རྒྱག་དགོས་རེད་བ། ཨོ་དཀར་པོ་བྱས། ཨོ་ད་དེ་འདྲའི་བཟོས་བྱས་ཁྱོད་རང་ཚོ་གི་དང་པོ་འདི་ཚོ་མཚོན་དོན་འདི་ཚོ་གི་དག་ཆ་དེ་བཟོ་བཅོས་ཤིག་བརྒྱབ། དེའི་རྗེས་ལ་འདི་ཚོ་ལ་ཚིག་གྲུབ་སྟབས་བདེ་པོ་རེ་བཟོ་ཡ་རེད། རེད་བ་ཡ། ད་དཔེར་ན་ང་ཚོ་གི་འདི་ཡིན་པ་རེད། འདི་ག་རེ་ནོར་ཤག་ག་ག་སྔོན་འཇུག་ཐོད་པ་འདུག་ག་སྔོན་འཇུག་ཐོད་པ་འདུག་བ། ག་ཕར་བསུབས་བཞག་པ་ཡིན་ན་ས་འགྲེང་བུ་སེ་ར་སེ། པ་ན་རོ་པོ་རེད་བ། ད་འདི་ཚིག་གྲུབ་བཟོ་བ་གི་སྟབས་བདེ་དཔེ་རེད། དཔེར་ན་ཁྱོད་རང་གིས་ངའི་མིག་གི་མདོག་ནི་སེར་པོ་རེད་ཟེར་ལབ་བཞག་ན་འགྲིག་གི་རེད་བ། ད་ག་ནང་བཞིན་ཡང་ངའི་གི་སྐྲ་གི་མདོག་ནི་སེར་པོ་རེད་ཟེར་དེ་འདྲ་བྲིས་ཡ་རེད། སྟབས་བདེ་པོ་དཔེ་ཡོད་རེད། ཤེས་སོང་བས། ཚིག་གྲུབ་དེ་འདྲ་བཟོ་ཡ་རེད། ཡ་ད་འདི་ནང་ལོགས་ཁྱོད་རང་ཚོས་ཀྱི་དོན་དག་མགོ་མ་ཚོས་ཀྱི་དེ་འདྲ་བྱུང་སོང་བས། ཡང་ན་མཚོན་མདོག་ངོས་འཛིན་བྱེད་མ་ཐུབ་ཀྱི་དེ་འདྲ་དཀའ་ངལ་བྱུང་མ་སོང་བ། དཔེར་ན་ལས་སླ་ཤོས་དེ་འདི་སྟོན་བྱེད་དོ། ངེད་ཀྱིས་འདི་ནས་ཟེར་དང་། མུ་མེན་ཟེར་དེ་མཚོན་མདོག་དེ་འདི་རེད་དེ། འདི་གི་མདོག་དེ་རེད་ད། ཨོ། ཨ་ནི་དམར་པོ་དེ་ལས་སླ་བོ་བྱས་འདི་བྱས། དེ་ནས་ལྗང་མུན་ཟེར་དེ་མདོག་དེ་འདི་རེད། ཨོ། ད་དཀར་པོ་འདི་བྱས། ལྗང་ཁུ་འདི་བྱས། ཁྱོད་རང་ཚོ་སློབ་དེབ་ནང་ཡག་པོ་གཟིགས་ཡ། སློབ་དེབ་ནང་ལ་ལྗང་མུན་ཟེར་དེ་གི་མདོག་དེ་ཁོ་ཚོ་ནག་པོ་འདྲ་བོ་ཞིག་བྲིས་བྱས་འདུག་ཁྱོད་རང་ཚོ་ཡག་པོ་གཟིགས་དང་། འདི་ཁོ་རང་ཚོ་གིས་བྲིས་པའི་སྐབས་ལ་ཞུ་དག་བྱས་མ་བྱས་ཙང་དེ་བྱས་ནས་ཁོ་ཚོ་ནོར་འཁྲུལ་ཤོར་བ་རེད། དངོས་གནས་བྱས་ན་ལྗང་མུན་འདི་འདྲ་འདྲ་བོ་ཞིག་དགོས་རེད། དབྱིན་ཇི་ནང་ལ་བྷ་རའུན་ཟེར་གི་རེད་པ། ཁྱེད་རང་ཚོ་ད་ལྟ་སློབ་དེབ་ཀྱི་འདི་གཟིགས་དང་། ཤོག་གྲངས་ད་ལྟ་དེ་སློབ་ཚན་ལྔ་པ་གི་ད་རང་སྔོན་པོ་སེར་པོ་དཀར་པོ་ཟེར་མཚོན་མདོག་སྤྲད་འདུག་པས། དོ་སྣང་བྱུང་སོང་ཅིག་ལྟ་དང་། སློབ་ཚན་ལྔ་པར་འདུག་པ། དམར་པོ། ཨོ། ཨོ་འདི་ལྟ་དང་། ཁྱོད་རང་ཚོ་ལྗང་མུན་ལ་མདོག་ག་རེ་སྤྲད་ཤག་མུ་མེན་མི་འདུག་ནག་པོ་རུ་བྲིས་འདུག་ཨོ་བྱས་ཙང་དེ་ནོར་ཚར་ཏེ། འདི་ལ་ནག་པོ་སླེབས་ཚར་སོང་བ་དེ། འདི་ལ་དངོས་གནས་བྱས་ན་འདི་གི་མདོག་འདི་འདྲ་འདྲ་བོ་ཞིག་དགོས་རེད་དེ། ལྗང་མུན་ཟེར་དེ། ཨོ་ད་དེ་ལ་བཞག་ཁྱོད་རང་ཚོ་གི་ལྗང་མུན་ཟེར་ག་རེ་རེད་བསམ་དགོས་རེད་ཟེར་ན། དབྱིན་ཇི་ནང་ལ་བྷ་རའུན་ཟེར་གི་རེད་བ། བྷ་རའུན། ཚོན་མདོག་ཨོ་འདི་རེད་ལྗང་མུན། ད་ནང་བཞིན་ད་ལྟ་དེ་མུ་མེན་ཟེར་དེ་མདོག་དེ་འདི་རེད་ད། ད་ལྟ་དེ་མུ་མེན་ཟེར་དེ་ཕལ་ཆེར་ཁྱོད་རང་ཚོ་ད་ལྟ་གི་མཚོན་མདོག་ནང་ལ་ཕལ་ཆེར་མེད་བསམ་སོང་། འདུག་པས། མུ་མེན་བྲིས་འདུག་པས། མི་འདུག་དེ་ར། ཨོ་འདི་ག་བ་ཡོད་རེད་ཟེར་ན་དེའི་འོག་ལ་ཡོད་རེད། དེ་ཡིན་ཙང་ངས་ཁྱོད་རང་ཚོ་གི་འོག་ལ་སླེབས་པའི་སྐབས་ལ་ཁོ་ཚོ་མཚོན་མདོག་སྤྲད་མེད་ཙང་ངས་མུ་མེན་ཟེར་མཚོན་མདོག་དེ་འདི་བྲིས་བཞག་ཡིན་པ་དེ་རེད། ཁྱོད་རང་ཚོ་རྗེས་ལ་ངས་མུ་མེན་ཟེར་ཞུས་པའི་སྐབས་ལ་ཨ་ལས་མདོག་འདི་འདྲ་ཞིག་ཡོད་པ་བསམ། དེ་འདྲ་ཞིག་སེམས་ལ་འཁོར་ཐུབ་ན་འགྲིག་ཚར། འགྲིག་སོང་བ། ཡ་ཡ། དེ་ནས་དེ་རིང་གི་ནང་ལས་དེ་ངེད་ཀྱིས་པར་རྒྱག་བྱས་བོད་ཀྱི་ཝ་ཊི་སེབ་ཚོགས་པ་ནང་བཏང་ཡོང་གི་ཡིན། ཁྱོད་རང་ཚོ་ནང་ལས་ཡག་པོ་བྲིས་ཤོག་ལ། རྒན་ལགས་ང་དྲི་བ་ཡོད། ཨོ་ཨོ་ལབ་དེ་ལབ་དེ། ཡིག་ཚད་ག་དུས་རེད་ཤག་ཡིག་ཚད་ཕྱི་ཟླ་8པའི་གི་ཚེས་ག་ཚོད་རེད། དྲུག་བདུན་ཞིག་ལབ་མ་སོང་བས། ད་ལྟ་ཁྱེད་མ་ངས་ཁྱོད་རང་ཚོ་ལ་ཡག་པོ་ཞིག་སྐད་ཆ་དྲིས་འགོ་ཚུགས་པ་བྱས་བྱས་ངས་ཝ་ཊི་སེབ་ཚོགས་པ་ནང་བཏང་དགོས་ལ། རྒན་ལགས། རྒན་ལགས། ཡིག་ཚད་ཁྱོད་རང་ཚོ་སེམས་ཁྲལ་བྱེད་དགོས་མ་རེད། དཀའ་ལས་ཁག་པོ་གང་ཡང་ཡོད་མ་རེད། ག་རེ་ཟེར་བཏང་ཡོད་རེད་ཟེར་ལབ་ན། ཁ་སང་སྔས་མ་ཁྱོད་རང་ཚོས་དྲ་ཐོག་འཛིན་གྲྭ་སླེབས་པའི་སྐབས་ལ་དགེ་རྒན་གཅིག་གིས་ཁྱོད་རང་ཚོ་ཡི་གེ་ཀློག་བཅུག་སོང་བ། ཡི་གེ་ཀློག་བཅུག་ཙང་ནི་ཁྱོད་རང་ཚོ་འཛིན་གྲྭ་གསུམ་པ་ལ་འགྲོ་ཆོག་གི་འདུག་ཟེར་ལབ་མ་སོང་བས། དེ་ནང་བཞིན་གྱི་ད་ནང་བཞིན་གྱི་སང་ཉིན་ཀློག་ཡ་རེད་འདུག་བྱས་ནས་ཁོང་ཚོ་ཕ་གི་ལ་ཡི་གེ་ཞིག་བཏོན་ཡོང་གི་རེད། ཁྱོད་རང་ཚོས་སྦྱོར་ཀློག་རྒྱབ། དཔེར་ན་ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་བ་ཟེར་གྲྭ། སློབ་གྲྭ་ཟེར་སོང་ནས་དེ་འདྲའི་སྦྱོར་ཀློག་རྒྱབ་བྱས་ཀློག་ཤེས་འདུག་མི་འདུག་ལྟ་གི་རེད། གོ་སོང་བས། གཞན་པ་དེ་འདྲའི་དཀའ་ལས་ཁག་པོ་གང་ཡང་ཡོད་མ་རེད། ད་ལྟ་ང་གིས་སློབ་ཚན་བཞི་ཁྲིད་ཚར་སོང་བ། སློབ་ཚན་དེ་ཚོ་ཡག་པོ་ཞིག་ཀློག་དང་། དེ་འདྲའི་སླེབས་ཀྱི་རེད་མ་གཏོགས་གཞན་པ་གང་ཡང་དཀའ་ལས་ཁག་པོ་སླེབས་ཀྱི་མ་རེད། ད་སེམས་ཁྲལ་མ་བྱེད། ཁྱོད་རང་ཚོ་སེམས་ཁྲལ་ཁོ་རང་དགོས་མ་རེད། ཁྱོད་རང་ཚོ་ཡག་པོ་ཀློག་ཐུབ་ཀྱི་འདུག་ལ། རྒན་ལགས། ང་ལ་དྲི་བ་ཞིག་ཡོད། གསུངས་དང་གསུངས་དང་། ཡིག་ཚད་དེ་ག་དུས་རེད། ཡིག་ཚད་དེ་ཕྱི་ཟླ་8པའི་གི་ཚེས་4 5ཐོག་པ་ཞིག་ལབ་སོང་། ཚེས་གྲངས་དེ་ངས་གསལ་པོ་དྲན་མ་སོང་། ངས་ཁྱོད་རང་ཚོ་ཚེས་གྲངས་དེ་ཕ་གི་ང་ཚོ་ཚོགས་པ་ཞིག་འདུག་ཝ་ཊི་སེབ་ཚོགས་པ་ངས་བཏང་གོ། ངས་ད་ལྟ་ངས་ཀྱི་ལབ་ཤེས་མ་སོང་། ངས་སྐད་ཆ་ཡག་པོ་ཞིག་དྲིས་བྱས་ངས་བཏང་གོ། འགྲིག་སོང་བས། ལགས་སོ། བཀའ་དྲིན་ཆེ།